Welcome back to the channel. ཚང་མ་ལ་ཞོགས་པ་བདེ་ལེགས། ཚང་མ་ལ་སྔ་དྲོ་བདེ་ལེགས། ཚང་མ་ལ་བྱ་བ་ལམ་འགྲོ་ཡོང་བའི་རེ་བ་ཡོད་རོ། ཨ་ནི་ད་དེ་རིང་བརྙན་ཐུང་དེ་ག་རེ་ཆགས་ཡོད་འདུག་ལབ་ན། ཨ་ནི་དེ་རིང་སློབ་གྲྭ་ཕྲུ་གུ་གུང་སེང་ལེན་ག་འགྲོ་ཡ་སྙིང་རྗེ། ང་རོགས་པ་ཅིག་ཕོན་ནས་སོ། ཁོང་ཚོ་ད་གུང་སེང་བཏང་གི་འདུག་དགུན་ཁ་གུང་སེང་། འོ་འདི་སློབ་གྲྭ་ཕྲུ་གུ་ལེན་ག་འགྲོ་ཡ་ཡིན་པ། ཊི་སི་ཝི་སུ་ཇཱ་ལ་འགྲོ་ཡ་ཡིན། ད་ཆུ་ཚོད་6་པ་རེད་ཤག་ཆུ་ཚོད་6་དང་ཕྱེད་ཀ་ལ་ཐོན་ཡ་ཡིན་ལབ་ས། ཁོ་མ་ན་ལིར། ང་སྒང་ནས་མར་ལེན། ཨ་ནི་མར་ཕར་སློབ་གྲྭ་འགྲོ་ཡ་ཡིན་པ། ངའི་བརྙན་ཐུང་འདི་ལ་ལྟ་མཁན་གསར་པ་ཡིན་ན་སྐུ་མཁྱེན་ཆེ་ནལ་དེ་ལ་ལའིཀ་ཤེར་སབ་སི་ཀ་རའིབ་ཀོ་མེན་ཊི་ཡིན་གཅིག་མིན་གཅིག་བཞག་རོགས་བྱེད་ལབ་ཡ་རོ། གསར་པ་ཡིན་ན་སྐུ་མཁྱེན་ཆེ་ནལ་དེ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། རྙིང་པ་ཡིན་ན་ལའིཀ་ཤེར་ཀོ་མེན་ཊི་ཡིན་གཅིག་མིན་གཅིག་བཞག་རོགས་བྱེད་ལབ་ཡ་ཡིན་པ། སློབ་གྲྭ་སླེབས་ར་ངས་སྟོན་འོང་ལོ། ལམ་ཁ་སྟོན་ལམ་ཁ་ད་སྟོན་ཆེ་མ་ད་ཚང་མ་མཐོང་བསྡད་རོ། སློབ་གྲྭ་སླེབས་ར་ངས་སྟོན་འོང་ཡ་ག་ཤེད་ག་ཤེད་སྙིང་རྗེ་མེ་མོ་རི་ལྷག་བསྡད་ཡོད་རོ། འོ་འདི་ཨ་ནི་ཡང་སློབ་གྲྭ་དུས་ཚོད་པུ་ར་ཡང་དྲན་པོ་དྲན་གྱི་རོ་ད། ངའི་ལོ་ཚད་དང་ཨ་ནི་ངའི་ལ་ལོ་ཆེ་འདུག་ད་ཡང་འདུག་ད་སློབ་གྲྭ་འགྲོ་འགྲོ་བཞིན་པ་རོ། ད་ང་ཚོའི་ཛ་མ་ན་རོ། 90 88པར་ཊི་ད། 88ལ་ངེད་ལ་སྐད་སྐྱོར་འཛོལ་བ་ཅིག་པར་ཊི་ག་ཅིག་སྙིང་རྗེ་མེ་མོ་རི་རོ་ལྷག་བསྡད་ཀྱི་རེད། ངས་བཏུས་ཡོང་རོ། མ། ཡ་ཡ། ཨ་ནི། ང་རྒྱ་སྡིངས་ཁ་སང་རྒྱ་སྡིངས་འགྲོ་ཡ་ངས་རྒྱ་སྡིངས་འགྲོ་ཡ་བྱིན་པ། འོན་ཏིས་ཞིག་ལེཊ་ཆགས་སོང་ཡ། ཁོང་ཚོ་ཡང་ཏིས་ད་ལྟ་ཏིས་ཞིག་ཉི་མ་ཞིག་ལས་ཀ་འདུག་ལ་སོ། ཨ་ནི་ད་ཉི་མ་གཉིས་གསུམ་སང་ཡིན་རྒྱ་སྡིངས་ལ་བི་མ་ཡོང་ཡ་རོ། ཨ་ནི་ anybody need something ལ་རོ་ཞིག་ལ་ཡིན་པ། ཨ་ནི་ལྡི་ལི་པོ་ཏི་ད་ངས་ཁྱི་ཡོང་གི་རེད་ལ་ཡ་ཞོ་ཡ་འོ་འདི་མ་ཡ། གང་ནི་མ་ཅིག་དགོས་འདུག་ན་ཨ་ནི་ལ་རོ་ཞིག་ལ་ཡིན་པ། ང་ཉི་མ་གསུམ་ཞིག་ནང་མ་ལས་ཡིན་པ། ཁ་སང་ང་གཞན་པ་ཁ་སང་ཡོང་ཡ་ཞིག་ཀེན་སལ་ཆགས་སོང་ཡ། ཨ་འདི་ད་དེ་རིང་ཏ་རིག་22རེད། སློབ་གྲྭ་ཕྲུ་གུ་གུང་སེང་ལེན་ཡོང་རེད། ཨ་ནི་ཚང་མ་ཅག་ག་ཅག་པོ་གནང་རོགས་གནང་། ཆེ་ནལ་འདི་ལ་ལྟད་མོ་ལྟ་མཁན་བརྙན་ཐུང་ལྟ་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་ལས་ར། རྙིང་པ་ཡིན་ན་ལའིཀ་དང་ཤེར་ཀོ་མེན་ཊི་ཡིན་གཅིག་མིན་གཅིག་བྱེད་རོགས་གྱིས་ལས་ར། མོ་ཊ་ནང་སླེབས་ཚར་བོ་བ་ནས་ཡང་གོམ་པ་རྒྱག་སླེབས་འོང་ར་ཡོད། ཡ་ཚང་མ་ལ་ང་འགྲོ་ར་ཡང་རྒྱག་ར། ད་འགྲོ་ཡ་རེད་ཆེ། གནམ་གཤིས་ཡག་པོ་མི་འདུག་ཡ། པུ་ར་སྨུག་པོ་རེད་ཤི་དེ་ཚོ་རེད་མོ། མཐོང་མ་ཡག་པོ་འདུག་གྲང་མོ་ཤོད་དང་པེ་པེ་གྲང་མོ་དང་ཡ། ཡ་ཨ་ནི་སློབ་གྲྭ་སླེབས་ར་སྟོན་གི་འདུག་ཆུ་ལོ་ད་ལམ་ཁ་ད་སྟོན་ཆོག་ཡོད་མ་རེད་ཚང་མ་ལ་རོ། མ་རེད། ཡ་ད་བྱ་བ་ལམ་འགྲོ་མ་ཡོང་བ་ཤོག་བྱ་བ་ལམ་འགྲོ་ཡག་པོ་ཡོང་བ་ཤོག་རོ། ལམ་ཁ་ལ་བར་ཆད་མ་ཡོང་བ་ཤོག་ཚང་མ་ལྟ་ཡི་འདུག་ཆུ། ཡ་ད་བྲེག་ཕ་སི་ཊ་ཟ་བ་ལ་པོན་ཌོ་ལེས་པོན་ཌོ། ལེས་ད་ཕའི་ནལ་ལི་ལེས་ད་སློབ་གྲྭ་ཡོ། སྟོན་འོང་ལོ་སུ་ཇཱ་སློབ་གྲྭ། ཁྱོད་ཚོ་ཡང་སུ་ཇཱ་སློབ་གྲྭ་འགྲོ་ཡོད་ན་ཡང་ཀོ་མེན་ཊི་བྱས་ན་འགྲིག་གི་རེད་ལོ། སུ་ཇཱ་སློབ་གྲྭ་འགྲོ་ཁྱོད་ཚོ་ཡོ། ཉི་མ་དྲན་རྟེན་འགྲོ་ཡོད་ན་རོ། ད་ང་ཚོ་ད་དྲན་རྟེན་འགྲོ་ཡོད་མ་རེད། སློབ་གྲྭ་དེ་མ་ར་བེ་ལོ་བི་རོ་ཡ། འོན་ཏེ་དྲན་རྟེན་ཡོད་ན་ངས་སྟོན་འོང་ལོ། མིག་ལྟ་རྒྱབ་འདུག་འདི་ཐང་སྟེང་སློབ་གྲྭ་ཁོང་ཚོ་ཐང་སྟེང་། ཕའི་ཚོགས་ཁང་ཕའི་དོ་ཕའི། སྤུ་གུ་པུ་ར་ཁྲེ་ལར་ཤིང་ཅེ། སྤུ་གུ་པུ་ར་ཡོ། གོང་སེ་གོང་སེ་ག་ཞིག་བེ་ལེ་བི་ཛིར་ཞིག་པུ་ར་ཚང་མ། ཁོ་རང་ཚོ་པུ་ར་འདི་ཕྱི་དེ་ཤོ། པུ་ར་བི་ཛིར། ད་འོ་ད་གོང་སེ་གོང་སེ་འགྲོ་མཁན་ཚོ་སེམས་པ་སྐྱིད་པོ་རེད་ད། གོང་སེ་མ་འགྲོ་མཁན་ཚོ་ད་སེམས་པ་དེ་བློ་ཕམ་གོ་རེད་ད། ག་ལ་ད་ཕ་མ་མེད་མཁན་ཚོ་ཡང་ཉི་མ་སྙིང་རྗེ་ང་འགྲོ་ང་ཚོ་འགྲོ་ད། ང་ཡང་ཉི་མ་ཞུ་ཞུ་དེ་འདྲ་ད་སློབ་གྲྭ་ཁ་ལ་སློབ་གྲྭ་འགྲོ་ནས་ཡོ་གོང་སེ་ཡོ་ཞུ་ཞུ་དེ་འགྲོ་རག་མ་སོང་ད། 96་96་སློབ་གྲྭ་དེ་2005་སློབ་གྲྭ་གཡུག་རེད། 96་ནས་2005་བར་ལ་ཡོ་ཐེངས་མ་གསུམ་བཞི་འགྲོ་ཡི་གི་རེད་སློབ་གྲྭ་འདི་ག་ལ་གོ་ད་ཟླ་བ་གཉིས་གོང་སེ་རུ། ཐེངས་མ་དམིགས་བསལ་འདྲ་པུ་ར་འགྲོ་ད་ལོ་རྟག་པར་ཞིག་འགྲོ་ཡ་རུ་རག་མ་སོང་། ཁ་ན་ཕ་མ་ཡོད་མ་རེད་ང་ཚོ། སློབ་གྲྭ་ལ་སྐྱིད་པོ་རེད་ད། ཡིན་ནའི་ནང་འགྲོ་ཡ་རང་དབང་ཡོད་མ་རེད་ད། ནང་ལ་ཞིག་ནང་ལ་ཡིན་ན་སོ་སོ་གཞིས་ཆགས་འགྲོ་པུ་ར་བྱས་ཡོད་རོ། འོ་འདི་གཞིས་ཆགས་ཡོད་ན་གཞིས་ཆགས་ལ་འགྲོ་མཚམས་པུ་ར་བྱས་ཡོད་རོ། འོ་འདི་རོ་རེད། ཁྱེད་རང་ཚོ་ཡང་ཡིན་ཏེ་ཀོ་མེན་ཊི་ཡོད་ན་བཞག་ན་ཡག་པོ་ཡོད་རོ། ཡང་དེ་ད་ལྟའི་སྟོན་ཐུབ་ན་ངས་སྟོན་འོང་སློབ་གྲྭ་ལོ། ཁོང་ཚོ་ག་རེ་བྱེད་ཀྱི་འདུག་མི་སྟོན་འོང་། སྤུ་གུ་ཚོ་པུ་ར་བི་ཛི་རེད་ད། ཕ་མ་ཚོ་པུ་ར་གོང་སེང་ལེན་ག་ལེན། ཡ་པུ་ར་བི་ཛི་རེད་བིལ་ཀུལ། ད་ཟླ་བ་གཉིས་རིང་སྟོང་པ་སྟོང་རྐྱང་ལོག་རེད་ད། འདི་ཨོ་ཕི་སི་རེད་ད། མི་པེ་ཤ་ད་ནི་ཇ་མ་བྱེད་དགོས་ད། འོ་འདི་ཨོ་ཕི་སི་རེད་ད། ཡ། སློབ་གྲྭ་ཉུང་ཉུང་ཞིག་སྤུན་ནི། ད་པུ་ར་ཁྲ་ཁྲི་ཞིག་དེ་འགྲོ་ཡ་གོང་སེ་འགྲོ་ཡ། ཅི་རུ་འགྲོ་ཡ། བཱ་སི་ཀེཊ་གྷ་རའུན་ཌི། པུ་ར་ཁྲ་ཁྲི་ཞིག། ཚང་མ་བྲེལ་ལ་ལངས་ཤིག་ད། དེ་བ་སེ་ཟེར་དེ་སྙིང་རྗེ་ལབ་ར་བུ་ཡོ། ཁྱེད་ཚོ་གུང་སེང་འགྲོ་ཡ་མ་རེད། སང་ཉིན་འགྲོ་ཡ་རེད། ཨ་ལེ། ཟླ་བ་གཅིག་རྗེས་ལ་འགྲོ་ཡ་རེད། ཨ་བོ། ཨ་ལེ། ང་ཚོ་པུ་ར་གྲ་སྒྲིག་རེད་ཤག་ད། བིལ་ཀུལ། ཅ་ལག་འཛིན་པའི། འགྲོ་ཆོག་ཆོག་པུ་ར་པེག་ཅིག་སྟེ། ཁྱིམ་ཚང་དང་པོ། ནང་ལོགས་འགྲོ་དགོས་རེད། ནང་ལོགས་ཡག་པོ་མེད་ཟེར། པེག་ཅིག་སྤེ། ཨ་ལེ་ཁྱིམ་ཚང་ནང་ལོགས་ཤིག་ཏོ། མིག་སྟོན་འོ་ལོ། ཨེ་འདྲེ་ཐོག་མཐོང་ར་དྲན་གི་གིར་ད་སུ་ཅ་ལབ་ར་པུ་ཉི་མ་འགྲོ་སྐྱོན་ཚུ་ཨ། ད་ལབ་ཆོག་རེད། ང་ཚོ་བེ་ལ་ཀུ་པེ་ནས་ཨ་ནི་གཉིས་ཡོད་གཉིས་ཡོད་རོ། ཨ་ནི་འདི་ཤིང་ག་ཅིར། དེ་ལྕགས་དེ་མ་དེ་ལ་ཤིང་དེ་ལ་ལྕགས་རེད་དོ། ང་ཚོ་ཕ་ཡུལ་དུ་པུ་ར་ཤིང་ག་ཅིར་ཤིང་ག་ཅིར། ད། ཀ་པོར་དེ་འོང་དོ། ལྕགས་ཀ་མི་ཡོད་རོ། ཀ་པོར་དེ་ཀ་པོར། ཨེ་འདྲས་ཁོ་ཚོ་རུམ་གསུམ་གསུམ་ལོགས་ལོགས་གསུམ་རེད། ཁྱིམ་ཚང་ཚང་མ་ནི་ཨེ་འདྲས་རེད། གཅིག་པ་གཅིག་རྐྱང་རོ། ད་གོང་ས་རེད་ར་ཏུ་ལུམ་དུ་ཏུ་ལུམ་ལས་ཤོག་གྲ་སྒྲིག་ཞིག་སྟེ་པུ་ར། པུ་ར་བྲེལ་ལ་ལངས་ཆུ་ཊི་ར་ཆུ་ཊི། སློབ་གྲྭ་ཚོགས་ཁང་། ད་ང་ཚོ་ཡང་ཉིན་ཤས་ཅིག་སྤུ་གུ་གཅིག་གཉིས་ཅིག་གུང་སེང་འགྲོ་ཡ་ར་ཡ་མར་ཕྱིན་ཅིག་ཕ་མ་ཡོང་གོ་མར་ར་ས་འོན་ཏེ་གི་ཡ་ངས་སྟོན་གོ་ལོ། ཁྱོད་གུང་སེང་འགྲོ་ཡ་མ་རེད། ཉི་མ་ད་ལོ། ཉི་མ་ད་ལོ། ཨ་སེ། མང་པོ་དེ་མི་འདུག་དེ་དེ་ལ་རེད། ཨ་སེ། ལོ་ག་ཚོད་རེད། ལོ་6། ནང་ག་རེད། ནང་ཨ་སམ། ཨ་དེ་ལམ་སང་གཏོར་ཡ་མ་རེད་ད། ཨ་མ་ལག་པ་ལྷག་མ། ལོ། ཨ་ན་མང་པོ་ཆགས་སོང་མང་ཆགས་སོང་། འདི་སློབ་གྲྭ་འགྲོ་ར་ཧང་མི་འདུག་ཨ། སློབ་གྲྭ་འགྲོ་མ་གུ་མང་ཆགས་སོང་། ཨ་ཁུ་གི་སྒོར་མོ་200་དེ་སོ། ཨ་ནི། ཅོ་ཅོ་བུ་མོ་དེ་ག་ཚོད་རེད། སྒོར་མོ་100་རེད་ཟེར། ཨ་ལེ། ཨ་མ་ལ་ལག་པ་ཤོར་ལོ་ཡིན་གྱི། ལོ། ཨ་སེ། ཝེལ་ཀམ་རོ། ཡང་བསྐྱར་ཅའོ་དེ་ལ་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་མདང་ངོ་ད་དཔེ་ཆུ་ཆགས་སོང་ཉིན་ང་དཔེ་ལས་ཆར་བྱས། ཚུར་ཡོང་དུས་ཕྱི་པོ་ཆགས་སོང་ནང་ལས། ཨ་ནི་དེང་སང་ནི་དགུན་ཁ་རོ། ཨ་ནི་དགོང་དག་མགྱོགས་པོ་ཆགས་ཀྱི་འདུག་མོ་ཉིན་བྱས་ཁ་ལག་བཟོས་ནས་སྒུག་བསྡད་ཤག་དང་པོ་ཡོ། ཤ་སྐམ་པོ་དང་ལ་ཕུག་བྱས། ཨ་ནི་ཀྲིག་མོ་བཟོས་ཤག་ཉིན་བྱས། ཨ་ནི་ད་མདང་དགོང་ད་བརྙན་ཐུང་འདི་བྱས་རག་མི་འདུག་མཇུག་རྒྱག་རག་མི་འདུག་ཁ་ལག་གཟུགས་པོ་ཐང་ཆད་བསྡད་རོ། ཨ་ནི་འོན་ཏེ་བཟོས་ཐུབ་མ་སོང་། འོ་དེ་ད་ད་ཞོགས་ཀས་འདི་ཞོགས་ཀས་ཡང་ཀོན་ཊི་ནིའུ་བྱེད་རོགས། བརྙན་ཐུང་དེ་ཨ་ནི་མཇུག་རྒྱབ་འཇོག་ཤོག་དྲན་སོང་། ནས་མདང་སློབ་གྲྭ་འགྲོ་ལ་ཤ་སེམས་པ་སྐྱིད་པོ་རོ་བྱུང་སོང་། ད་ཉི་མ་མེ་མོ་རི་རོ་དྲན་སོང་། School life is the best memory of our life ལབ་ཡ་འོ་དེ་རོ་རེད་སོང་། ད་ཉི་མ་སློབ་གྲྭ་ག་རེ་བྱེད་ཀྱི་འདུག་པུ་ར་དྲན་ཡ་བྱེད་ཡ། གུང་སེང་འགྲོ་ཡ་མ་རག་གི་འདུག་ངེད་ཅག་ད་ཕ་ག་ཤེད་ཕ་མ་ད་མེད་རྒྱུ་ཕ་མ་མེད་རྒྱུ། ད་ང་ཚོ་རོ་ཡིན་ན་ཕ་མ་གྲོངས་ཚར་ར་ནི་གུང་སེང་འགྲོ་ཡ་རག་གི་མི་འདུག་འོ་དེ་འདྲ་ཅིག་ཨ་ནི་ག་ཉིན་དེ་ཕ་མ་ཐག་རིང་པོ་འདུག་ན་ཉིན་བྱས་ཡང་ལས་ཀ་ལས་ཐུབ་མི་འདུག་འོ་དེ་དང་པོ་སྤུ་གུ་ཆུང་ཆུང་དེ་ཉིན་བྱས་འོ་དེ་འདྲ་ཞིག་ད་ཕ་མ་ཉིན་བྱས་ཐག་རིང་པོ་འདུག་ལས་ཀ་ལས་ད་ལས་ཀ་ལས་ལ་དེ་ཁག་པོ་ཡོད་རྒྱུ་ར་ཉིན་བྱས། འོ་དེ་ད་མཐོང་ར་ནི་ད་ང་རང་ཉི་མ་དྲན་སོང་ནི་བློ་ཕམ་རོ་བྱུང་སོང་། ད་བྱས་བྱས་ད་ཁང་པོ་ཟིན་མ་ར་ད་མ་ཡ། ཡ་ཡ། ད་བརྙན་ཐུང་འདི་འདི་ག་རང་ད་བརྙན་ཐུང་འདི་འདི་ག་རང་མཇུག་རྒྱབ་ཤོག་ར། ཀུ་བརྙན་ཐུང་འདི་ལ་ལྟ་མཁན་གསར་པ་ཡིན་ན་ཆེ་ནལ་འདི་ལ་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལས། དྲ་རྒྱ་གསར་པ་ཡིན་ན་ཀུ་ང་ལ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་བྱེད་ལས་རོ། ཆེ་ནལ་འདི་སྙིང་ལྟ་མཁན་ལྟད་མོ་ལྟ་མཁན་རྙིང་པ་ཡིན་ན་ཨ་ནི་ཀུ་ལའིཀ་ཤེར་སབ་སི་ཀ་རའིབ་ཨ་ནི་ཕར་ཚུར་བཀྲམ་རོགས་བྱེད་ལས་འདི་ཟེར་བ། དང་པོ་ང་བིར་ལ་བིར་ད་ཐུག་སོང་སབ་སི་ཀ་རའིབ་རོ་ཐུག་སེམས་པ་དགའ་བོ་རོ་བྱུང་སོང་སྙིང་རྗེ། ཚང་མ་བཀྲ་ཤིས་བདེ་ལེགས་རོ་ལ་ཕར་སྐད་ཆ་ཚུར་སྐད་ཆ་སེམས་པ་སྐྱིད་པོ་བྱུང་སོང་ར། དངོས་གནས་བ་ར། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡོད་ར། ཚང་མ་ག་བ་བསྡད་ཀྱི་ཡོད་ན་ཀུ་ཡག་པོ་ཞིག་བསྡད་རོགས་གྱིས། ཚང་མ་ལ་བྱ་བ་ལམ་འགྲོ་ཡོང་ཡག་པོ་ཡོད། ཚང་མ་ཅག་ག་ཅག་པོ་གནང་རོགས་གནང་རོགས། དགུན་ཁ་ཚོ་དམིགས་བསལ་ད་དགུན་ཁ་ད་མོ་ཊ་ཡོད་མཁན་ཚོ་ད་ལྡི་ལི་ཕྱོགས་དེ་མོ་ཊ་བཏང་གི་ཡོད་ན་ཀུ་གཟབ་གཟབ་གནང་རོགས་གྱིས། ལན་ག་ལན་པུ་ར་སྨུག་པ་རེད་དོ་མཐོང་གི་མི་འདུག་ལེ་ལོ། འོ་དེ་ཚང་མ་ཀུ་ག་བ་བཞུགས་ཡོད་ན་ཅག་ག་ཅག་པོ་གནང་རོགས་གནང་རོགས། ཚང་མ་ལ་ན་ཚ་མ་ཡོང་སྨོན་ལམ་ཡོད། ཆེ་ནལ་དེ་ལ་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གྱིས་ལན་ར། ཚང་མ་ལ་ལབ་ཡོད་ལོ། ཚང་མ་ལ་ལབ་ཡོད། ཚང་མ་ལ་བརྩེ་བ་ཡོད།